རྒྱུན་སྲོལ་ཆ་ཅན་ལ་ཨ་རི་བ་ཚོས་མིང་ངོ་མ་ས་གནས་ས་ཐོག་གི་འོས་བླུག་སར་ཕྱིན་ནས་འོས་ཤོག་བླུག་གི་ཡོད་ཀྱང་། དེང་སང་མངའ་སྡེ་མང་པོ་ཞིག་གི་ནང་ལ་འོས་ཤོག་སྦྲག་ཐོག་ལ་བཏང་ནས་འོས་བླུག་ཆོག་གི་ཡོད་པ་རེད། འོས་འཕེན་པ་ཚོས་སྦྲག་ཐོག་བརྒྱུད་ནས་འོས་ཤོག་ཚུར་ལེན་ཕར་གཏོང་གནང་ཐུབ་ཀྱི་ཡོད་པ་མ་ཟད། སྦྲག་ཐོག་ནས་སོ་སོ་ལ་འབྱོར་བའི་འོས་ཤོག་དེ་ཁ་ཐུག་ཉེ་འཁྲིས་ཀྱི་འོས་འཕེན་ས་ཞིག་ཏུ་སྐྱེལ་བཞག་ན་ཡང་འགྲིག་གི་ཡོད་པ་རེད། མངའ་སྡེ་མང་པོ་ཞིག་ལ་ད་དུང་འོས་འཕེན་པའི་དགོས་མཁོ་ཡོད་མེད་ལ་མ་ལྟོས་པར་ཐོ་འགོད་ཟིན་པའི་འོས་འཕེན་པ་ཚོ་ལ་རང་བཞིན་གྱིས་གློག་རྡུལ་ཡིག་ཟམ་ནང་ལ་འོས་ཤོག་བསྐུར་གྱི་ཡོད་ཅིང་། འོས་འཕེན་པ་ཚོ་ལ་སྦྲག་ཐོག་ནས་འོས་བླུག་པའམ། དམིགས་བཀར་འོས་འཕེན་ས་ཚིགས་ཤིག་ཏུ་འོས་ཤོག་ཉར་ཚགས་བྱ་རྒྱུ་ལ་སྐུལ་མ་གནང་གི་ཡོད་པ་རེད། ཨ་རི་ཡི་མངའ་སྡེ་བརྒྱད་དེ་ཁ་ལི་ཧྥོར་ནི་ཡ་དང་ཁོ་ལོ་ར་ཌོ། ཧ་ཝ་ཡི། ནེ་ཝ་ཌ། ཨོ་རེ་གོན། ཡུ་ཊ། ཝར་མོན་ཊ། ཝ་ཤིང་ཊོན་དང་དེ་བཞིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་བཅས་སུ་སྦྲག་ཐོག་ནས་འོས་ཤོག་བླུག་རྒྱུ་གཙོ་བོ་བྱེད་ཀྱི་ཡོད་པ་དང་ཆབས་ཅིག་མི་དངོས་སུ་ཕྱིན་ནས་འོས་ཤོག་བླུག་མཁན་ཚོ་ལ་འབྲེལ་ཡོད་སྒྲིག་ལམ་ཁག་ཅིག་གཏན་འབེབས་བྱས་ཡོད་པ་རེད། མངའ་སྡེ་གཞན་ཁག་གི་ནང་དུའང་སྦྲག་ཐོག་འོས་ཤོག་བླུག་ཆོག་གི་ཡོད་པ་དང་། མངའ་སྡེ་སོ་སོ་ལ་རྩ་འཛིན་སྒྲིག་ལམ་དང་དུས་ཆེན་གཏན་འཁེལ་ཡོད་པ་རེད། ནམ་རྒྱུན་དམག་མི་དང་ནད་པ་ཚོས་ཡུལ་དངོས་སུ་ཕེབས་མི་དགོས་པའི་ཐོག་ནས་འོས་བླུག་གི་ཡོད་པ་དང་། ཏོག་དབྱིབས་ནད་ཡམས་སྐབས་སུ་འོས་འཕེན་ས་ཚིགས་སུ་མི་ཚོགས་མང་པོ་འདུ་འཛོམས་མི་དགོས་ཕྱིར་སྦྲག་ཐོག་ནས་འོས་བླུག་རྒྱུ་ལ་བརྟེན་འགོ་ཚུགས་ཡོད་པ་རེད། ཉེ་བའི་ལོ་ཤས་རིང་ལ་སྲིད་དོན་པ་ཁག་ཅིག་གིས་སྦྲག་ཐོག་འོས་བླུག་པའི་ཐབས་ལམ་དེ་མགོ་སྐོར་དང་རྫུན་བཟོ་བྱ་སྲིད་པར་མ་ཟད། སྲིད་དོན་ཚོགས་པ་ག་གེ་མོ་ལ་ཕྱོགས་རིས་བྱ་སྲིད་པ་རེད་ཅེས་བརྗོད་ནས། སྦྲག་ཐོག་ནས་འོས་བླུག་རྒྱུ་དེ་རྩོད་གཞི་ཅན་ཞིག་ཏུ་ཆགས་ཡོད་ཀྱང་། ཉམས་ཞིབ་གྲུབ་དོན་མང་པོ་ཞིག་གི་ནང་ལ་བློ་འཚབ་དེ་ཚོ་ལ་རྒྱུ་མཚན་མེད་པར་བསྟན་ཡོད་པ་རེད།